ཧའི་ཚང་མ་ལོ་ལ་བསྐྱར་དུ་མཇལ་དང་བཀྲ་ཤིས་བདེ་ལེགས། ཉི་མ་མང་པོ་མ་མཇལ་ཡུན་རིང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཨ་ནི་ད་ང་གཉིས་དེ་རིང་ལའིཊ་ནིང་ཡག་པོ་ཡོད་ན་ཧ་མོ་སི་ད་གི་ཐར་བཞིན་འགྲིག་ད་ད། འགྲིག་ཤག་ག་ཅི་ལབ་ན་དེང་སང་ཝིན་ཊར་ར་ནི་ས་མགྱོགས་པོ་དཔེ་རུབ་འགྲོ་འདུག་ར། ཨ་ནི་འོང་ཕྱིན་ནས་ད་དེ་རིང་ང་གཉིས་སྐད་ཆ་ཤོད་ལ་ཡིན་པ། དུག་ལོག་བཀྲུ་ཡ་བཞག་ཡོད་ར། ཨ་ནི་ང་གཉིས་ཀྱི་མའིག་གསར་པ་ཉོས་རེད། མའིག་དེ་མོ་དང་མོ་ར་འདི་ཇི་དེ་ཡོད། ཤེན་ནས་ཉོས་ཡོད་ར་ལ་ཤ་ཁ་མར། ཁ་སང་ངས་མ་ལ་ལ་ཡིན་པ། ཁ་ལ་ན་ཡང་བོད་པ་ཁ་ཤས་དགའ་ཡི་མིན་ན། ཁ་ཤས་ནས་ཉོས་རེད་ལབ་ན། ངས་ཨ་ཅི་ཕོན་འདི་ཡོད། ཨ་ནི་ཨམ་ཅོག་ཡག་པོ་ཅིག་གོ་མི་འདུག་ད་ངས་གསར་པ་ཉོ་དགོས་ལབ་ཡིན་ད་ར། ཨ་ནི་ཀུན་བཟང་ལགས་ཡིན་འདི་ལ་མའིག་ཅིག་ཉོས་ཤག་ལ་གོ་མེད་ན་ཕོན་ཁ་ཤས་ཉོ་ལ་ཤེས་ཟེར་གོ། ད་ང་དྲི་བ་དྲིས་ཡོད་རེད། ངས་དྲི་བ་ཕོན་ནང་དྲིས་ཡོད་ར། ཨ་ནི་ཀུན་བཟང་གིས་ལམ་སང་དྲི་བ་དེ་དྲིས་ལ་ནི་ད་ངེད་ཀྱི་ས་སྤྱི་ཟླ་10་པ་ནས་ལ་ཤི་ད་ངས་ཁྱོད་ལ། ཨ་ལས། ཨ་ལས་མར་ད། ད་ཁྱོད་སི་རི་ཡས་ལབ་མ་སོང་ནི། ང་ཁོ་ལ་སི་རི་ཡས་ལབ་འདུག་ཡ། འོ་མ་ཚོས་ཤོར་དང་ཡ། འོ་མ་བཏུང་བ་དེ་ཤ། འོ་དེ་དུས་སྤྱི་ཟླ་10་པ་ནས་ངས་ཁོ་ལ་དྲི་བ་བཟོས་ལབ་ཡིན་པ། ནི་དྲི་བ་དྲིས་ལན་རྩོད་དགོས་ལབ་ཡོད། ད་ཁ་ཅིག་ལ་ཡ་མ་འཁྱམ་ན་ཡང་འཁྱམ་དེ་དེང་སང་འཁྱམ་ནས་བི་ཌིའོ་བཟོས་ན་ཡོད། ཨ་ནི་འདི་མི་འདུག་ཁ་ར་བྲོ་བ་རོ་ཅིག་མི་འདུག་ཡོད། ཨ་ནི་འོ་བྱས་ནས་ཨ་ནི་འོ་མ་ཁྱོད་ཡོད་ཟེར། དེ་ཟེར་འོ་མ་ཞིག་བཏང་། ཧ་ལས་སོ་ཁྱེད་ཅག་ཝིན་ཊར་ཁ་ཐོག་ལ་ ཨ་ནི་ཝིན་ཊར་ཕྱི་ལོགས་ཕྱིན་ད་བའི་བྲོ་བ་རོ་མི་འདུག་ཡ། ཨ་ནི་འོ་བྱས་ནས་ཨ་ནི་ཡ་མ་བསྡད་ནས་སྐད་ཆ་རོ་བཤད་ན་ཡང་སྐྱིད་པོ་འདུག་ཨ། འོ་བྱས་ནས་ཨ་ནི་ད་ངས་དྲི་བ་དྲིས་ལ་ཁོས་དྲི་བ་བཟོས་མ་རེད་ཡ། ད་དེ་རིང་ང་གཉིས་གཟའ་ཉི་མ་འདི་ནང་ལྷོད་ལྷོད་བཞིན་བསྡད་དུས་ཡོད། དུག་ལོག་བཀྲུས་དགོས་ཡ་བ། དུག་ལོག་ཚང་མ་བཀྲུས་ཡིན་ར། ཨ་ནི་ཡང་ད་ཚ་ལོ་ལ་བཞག་ཞོད་ཆུ་ཚོད་1་བཏང་བཞག་ཡིན་པ། ཨ་ནི་འོ་བྱས་ནས་ང་གཉིས་དྲི་བ་དྲིས་ལན་སོགས་ལ་ཡིན་པ། ང་ད་དྲི་བ་ད་ཕྱི་ཟླ་10་པ་ནས་བཟོས་ཚར་ཡིན་མི་འདས། ཨ་ནི་ཁོ་ད་གཞི་ནས་བཟོས་ར། ད་ངས་བཟོས་བཟོས་ལ་ཡིན་པ། ད་ཁོས་བཟོས་ཤིག་ད་ཕོན་ནང་ལོགས་ལ། ཨ་ནི་ངས་ཤིག་དེ་ཕོན་ནས་པར་རྒྱག་དགོས་ར། ཨ་ནི་འོ་བྱས་ནས་ད་ལའིབ་ཨབ་ཌེཊ་དེ་བྱེད་ན་ར། ང་ཚོ་མོ་བལ་ཆུ་ནང་ཚར་སོང་། འགྲོ་མི་འདུག་ཁོ་ཨ་ཅི་ཕོན་འགྲོ་ཡིན་ན་ར། གསང་སྤྱོད་ནང་ཚར་སོང་ར། ཨའི་ཕོན་གསང་སྤྱོད་ནང་ཚར། ཨ་ནི་ཏིས་འགྲོ་ཟེར་ར། ཏིས་འགྲོ་ཡིན་འདི་རུ་ཅིས་བེད་སྤྱོད་བྱེད་ཡིན་པ་འདུག་ཕྱིས་བྱེད་ཡིན་ར། ཨ་ནི་བེད་སྤྱོད་བྱེད་ཡིན་བེད་སྤྱོད་བྱེད་ཡིན་ཉི་མ་གཉིས་བྱེད་ལ་ཨ་ནི་འཕྲོ་བརླག་འགྲོ་ཟེར་ར། བེད་ཤཊ་ཌའུན་ཆགས་སོང་། ཨ་ནི་ཨའི་ཕོན་ལ་འགྲོ་སྐད་ཆ་དྲིས་པུ་ར་བྱེད་ཡིན་པ་ཡོད་མ་ལ་ད་ཚར་ཚར་ལ་ཟེར། ཨའི་ཕོན་གྱི་ཉོ་དུས་སྐབས་སུ་ལ་ཨ་མ་འདྲེ་ཤི་པའི་ཡག་པོ་རྒྱག་གི་འདུག་ཆུ་ནང་ཚར་ཚར་ན་ཧ་བ་ཡ་ཚར་ཤི་ད། ད་མེ་ལེགས་ད། རི་པེར་བྱས་ལ་ཁོང་ཚོ་ཡ་བྱེད་མི་འདུག་ད་ཧོ་མོ་ཅིན་གཟབ་གཟབ་བྱེད་མ་ཤི། ཁྱོད་རང་ཚོ་ག་དུས་ཡིན་ན་ང་ཚོ་ནམ་རྒྱུན་ཡིན་ན་ཝ་ཊར་པུ་རུཕ་རེད་ཝ་ཊར་པུ་རུཕ་རེད་ན་སུ་མིང་པུ་ལ་ཁྱེར་འགྲོ་ཡ། ང་ཚོ་ད་གང་ཐུབ་ཡིན་ན་ཁྱོད་རང་ཚོ་གཟབ་གཟབ་བྱེད་ན་ཡ་མ་ཁྱེར་ན་ཡག་ཤོས་རེད་ཤི་ཡ། ཁྱེར་ཚར་ན་ཡ་འཕྲོ་བརླག་འགྲོ་ཚར། གལ་སྲིད་ཡ་ཁྱོད་རང་ཚོ་ཁྱེར་བ་འགྲོ་ཡོང་ག་ཕྱིན་ན་བའི་ཅན་སི་ཁྱེར་བ་འགྲོ་ཡོང་ག་ཕྱིན་ན་ཡ། ལམ་སང་བེད་སྤྱོད་མ་བྱེད་ཡ་བྱེད། གློག་ནང་ལམ་སང་ཅར་ཇི་མ་བྱེད་ནི་ལམ་སང་བེད་སྤྱོད་མ་བྱེད་ནི་ཡོད། ཁྱོད་རང་ཚོ་སྐམ་ན་ཡག་པོ་དཔེ་འདུག་ག་ཅི་གང་ལ་ནང་ད་ཝིན་ཊར་ར་ནི་བེད་སྤྱོད་བྱེད་བཞག་ག་བྱེད་ཨ་ནི་འཕྲོ་བརླག་འགྲོ་འདུག་ལམ་སང་འོ་ར། ཨ་ནི་འཕྲོ་བརླག་འགྲོ་ས་ན་ནི་ཧོ་ཡ་བུམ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 ་འཕྲོ་པེ་ཤ་འཕྲོ་བརླག་ར་ནི། ང་བྱེད་ནི་ལེ། ཨ་ནི་འོ་དེ་རེད། ཨ་ནི་ཟླ་བ་གཉིས་འགྲོ་ར་ནི་ཁོ་ཁ་པར་བེད་སྤྱོད་འདི་བྱེད་འདོད་པས། ཟླ་བ་གཉིས་འགྲོ་འཕྲོ་བརླག་འགྲོ་རེད། མ་ར། ཟླ་བ་གཉིས་ཟླ་བ་གཅིག་སྔོན་ལ་ར། ཟླ་བ་གཅིག་ཟིན་གྱི་རེད་ད། ཟླ་བ་གཅིག་མ་ཟིན་ཟིན་གྱི་རེད་ར། ཟླ་བ་གཅིག་ཟིན་མེད་མ་ར། དེ་ཁོང་འཕྲོ་བརླག་འགྲོ་ད་ཁོ་བེད་སྤྱོད་འདི་བྱེད་འདོད་རེད། ཝན་པི་ལས། ཝན་པི་ལས་བེད་སྤྱོད་བྱེད་འདོད་རེད། ཁ་ཅིག་ན་ད་བདག་པོ་རྒྱག་བཞིན་གོ་ར་ཅ་ལག་ལ་ད་མི་ལ་དེ་ག་དུས་ན་སོ་སོ་བདག་པོ་རྒྱག་བཞིན་ན་མི་དེ་འགྲམ་དེ་རེད་མ་རེད་ཚ་རེད་རུམ་ཟོར། ཨ་ནི་ད་ང་གཉིས་དྲི་བ་དྲིས་ལན་འདི་ཡང་མ་ཙིར་ཙིར་རེད། ཁྱོད་རང་ཚོ་ཐུགས་ལྷོད་ལྷོད་ངང་ནས། དྲི་བ་དང་པོ་སུ་དེ་ཁྱེད་ དྲི་བ་དང་པོ་དེ། དྲི་བ་དང་པོ་དེ་ངས་བཏང་ཤོག་ར། དྲི་བ་ངས་ཁྱོད་རང་ཅི་པར་ན་ཡོད་ར། ངས་དྲི་བ་དེ། དང་པོ་ངས་ལྷོད་ལྷོད་བྱས་ན་ནི་འདི་བཏང་བ་ར། ཁྱེད་རང་གིས་འདི་གི་ནར་ཝས་ཆགས་འདུག་དྲི་བ། ག་ཅི་ཁྱོད་ལ་ངས་ཁ་སང་སྟོན་སྟོན་ས་ཙ་ནི་ཁྱོད་དྲི་བ་ད་ང་མཐོང་ཁོ་ར་ཡོད་མ་རེད་ད་འདི་ཁོ་དྲི་བ་ང་མཐོང་ཡོད་མ་རེད་ཡ། དྲི་བ་ད་ག་ས་ལས། དྲི་བ་ནག་པོ་འདི་དྲིས་ནས་བཞག་ཡ་བཞག་ད་ལན་རྒྱལ་ཚབ་ཚབ་ད། ངས་དྲི་བ་དྲིས་ཡོད་ལ་ཁོ་ཡིད་ཆེས་མི་འདུག་ཡ། ཁོ་ཁོ་ཁོ་ལ་སྟོན་ད་ལས་ཅོ་ངས་སྟོན་བྱས་ཡིན་པ་དུས་དུས་ཁོ་ཡང་ངག་ཏུ་སེམས་ན་མིན་ཧ་མོ། སོ། དྲི་བ་ལས་སླ་བོ་ཞིག་བསྐུར་དགོས་ར། འཛམ་གླིང་ནང་ལོགས་ལ་ར་མང་ཤོས་སུ་ལ་ཡིད་ཆེས་འདུག་འཛམ་གླིང་ནང་མང་ཤོས་སུ་ལ་ཡིད་ཆེས་འདུག་འཛམ་གླིང་ནང་ལ་ན་ཁྱོད་རང་མི་ཚེ་ནང་ལ་ད་སུ་ལ་མང་ཤོས་ཡིད་ཆེས་འདུག་ད། ང་རང་ང་རང་ཡིད་ཆེས་འདུག་ད། ད་ག་རེ་ཡིན་ནའི་ད་སེལ་ཕིཤ་ཚ་བོ་ཨི་གོ་ཨིསི་ཊི་མེད་ར། ཡིན་ནའི་ད་སོ་སོ་སོ་རང་ཡིད་མ་ཆེས་ན་གཞན་པ་སུ་ཡིད་ཆེས་ད། འཛམ་གླིང་ནང་ལ་ཁྱོད་ལ་ཡོད་ན། ཁྱོད་ལ་མི་སྒེར་ད་བས་ཁྱོད་མེད་ནི་ཨ་ནི་གཞན་པ་སུ་ལ་ཡིད་ཆེས་འདུག་ལ། ང་མེད་ནི་གཞན་པ་སུ་ལ་ཡིད་ཆེས་འདུག་ཁྱོད་ཡང་། ད་འདི་ཊཕ་རེད་ད། སྤྱིར་བཏང་ད་ང་མེད་ན་ད། བོད་པ་ཞིག་ད་ང་ཚོ་བོད་པ་ཆེད་དུ་ལབ་ན་ད་གོང་ས་མཆོག་འགྲོ་ར་ད། ཡིད་ཆེས་ས་ཅིག་ཡོད་ར་ད། ཐག་རིང་འདྲ་ཞིག་ཏིས་འགྲམ་མེད་རྒྱུ་དེ་སྐད་ཆ་བཤད་ད། ག་ལ་བར་ད་ལན་ག་རེ་རྒྱག་པ། སུ་ལ་ཡིད་ཆེས་འདུག་ཁྱོད་ལ་ད་ལེད་མ་བསམ་མི་ཤེས་ཁྱོད་ད། ཁྱོད་ད་ཡིད་ཆེས་ལབ་ན་ཅོག་ཙོག་ཡིན་ཟེར་ད་ཞུ་ནས། ཡ་ཡ། ཕ་མ་ལ་ད་ཡིད་ཆེས་ད་ཡིད་ཆེས་ད་ཆེས་འདུག་ར། ཡང་ད་མཉམ་པོ་དེ་མེད་བསམ་ནས་ད་བྱེད་སྟངས་ཚང་མ་ཟ་སྟངས་ཚང་མ་ལོགས་ཀ་ར་ད། ད་ང་རང་རང་རེད་ཤི་ད་གཞན་པ་ཨོ་ཁེ། ད་མི་གཞན་པ་ཡིད་ཆེས་མི་ལོག་ར། ཡ་ཡ་ལན་ར། ཡིད་ཆེས་ག་རེ་ག་ལ་ཡིད་ཆེས་རེད། ད་འདི་ད་དྲི་བ་ཡོད་ན་མང་པོ་བཟོས་ལ་སོ་ལ་ག་རེ་ལ་ཡིད་ཆེས་ལེན་ལ། ད་མིན་སི་ད་ཡོ་ཁྱོད་རང་ལའིཕ་ནང་ལོགས་ལ་ང་ཚོ་མི་ཆེས་ས་ཡིད་ཆེས་ས་ཅིག་དགོས་ར། ད་ཁྱོད་ཡིད་ཆེས་ས་མེད་ལབ་ན་ཡི་འགྲིག་གོ་ར། ད་འདི་སྐད་ཆ་དེ་ཆེན་པོ་རེད་ཡིད་ཆེས་ལབ་དེ་ར། དེ་སྐད་ཆ་ཆེན་པོ་ར་ཡིད་ཆེས་ས་མེད་ལབ་ན་འགྲིག་གོ་ར། སོ་སོ་མ་ ད་པེ་ཤ་འགྲོ་གོ་འགྲོ་ཡོད་ན་ཡིད་ཆེས་ཁྱོད་ལ་ཡིད་ཆེས་ས་ར་ད་ཡོ། པེ་ཤ་འགྲོ་གོ་ཡིད་ཆེས་ས་རེད། ཨ་ནི་སཔོར་ཊི་འགྲོ་དང་ཨ་འདི་འགྲོ་གང་ལ་ཡིན་ནའི་ཁྱོད་ལ་ཡིད་ཆེས་ས་རེད་ད། ཁྱོད་ང་ག་རེ་བྱེད་ན་ཡི་སཔོར་ཊི་འགྲོ་བྱེད་རེད་བསམ་གྱི་འདུག་ཡ། ཨ་ནི་འདི་གཞན་པ་ག་རེ་ཡིད་ཆེས་རེད་ད་དེ་ལ། འོ་འདི་རེད་ད། ཨོ་ཁེ། ད་ཁྱོད་ནེག་སི་དྲི་བ་ཁྱོད་ང་དྲིས། ཕོན་དྲིས་ད། ཨ་ལེ་ལོ། ད་ཅི་ད་དྲི་བ། ཁོ་དྲི་བ་འདི་ཁོ་ནོར་ན་དྲིས་ཤིང་ངས་ཅིག་སི་ཀྲིན་ཤོཊ་རྒྱག་ཡིན་པ། ཁོ་དྲི་བ་འདི་ང་ཧ་གོ་མེད། ད་ལྟ་ང་རང་གཉིས་ད་རི་ལེ་ཤན་ཤིབ་ཡོད་རོགས་ད། འོང་འདི་ལ་ཡོད་ངས་ཁྱོད་རང་ལ་ད་ཕི་ལིང་འདི་ག་འདྲས་ད་ཅི་ཁྱོད་རང་ཚོར་སྣང་ཡོད་རོགས་ད། ངས་ཁྱོད་ཡོད་ད་ང་ལ་ཡོད་ག་འདྲས་མཐོང་གི་འདུག་རི་ལེ་ཤན་ཤིབ་ནང་ལོགས་ཁྱོད་ལ་ག་འདྲས་མཐོང་གི་འདུག་མཐོང་གི་འདུག་ལབ་ན་ད་ཁྱོད་རང་གི་ཕི་ལིང་ག་འདྲས་འདུག་འོང་འདི་ལ་ད་ང་རང་གཉིས་རི་ལེ་ཤན་ཤིབ་ནང་ལོགས་ལ་ཡོད། ཕི་ལིང་ཨེ། Granted. Granted. སུས་གྷི་རན་ཊེཌ་ལས། ངས་ཁྱོད་ལ་ཨ་ལེ་ངས་ཁྱོད་ལ་ག་འདྲས་ལབ་ཡོད་ལབ་པས་ཡ། ངས་ཁྱོད་ག་འདྲས་ལབ་ང་དྲི་བ་འདི་ག་ལབ་པས་ང་ཁྱོད་ལ་དྲིས་ར་ད་ཕི་ལིང་འདི་ང་ག་འདྲས་འདུག་ལབ་ར། མ་རེད། ཨ་ནི་ངས་དྲི་བ་བཏང་ར་ད་ང་རང་གཉིས་ད་ལྟ་རི་ལེ་ཤན་ཤིབ་ནང་ཡོད་ར་ད། ད་ལྟ་བར་དུ་དེ་ང་ར་ཕི་ལིང་ད། ག་འདྲས་སླེབས་འདུག་ལབ་ཡ། ཨོ་ད་ཁྱོད་རང་ཕི་ལིང་ག་འདྲས་སླེབས་འདུག་ལབ་ཡིན་ད། ང་ཕི་ལིང་དཔེ་སྐྱིད་པོ་འདུག་ད། འོ་དེ་རེད་ཤག་ང་ད་ལྟ་སྐྱིད་པོ་དཔེ་འདུག་མཚམས་མཚམས་ད་དཀའ་ངལ་བྱུང་གི་ར། མཚམས་མཚམས་དཀའ་ངལ་ལབ་ན་མཚམས་མཚམས་ད་བཙན་ཤོར་གི་ར་མ་རེད། ཡིན་ནའི་ད་སྐྱིད་པོ་འདུག་ཡོ། ཨ་ནི་ཡིན་སྐྱིད་པོ་འདུག་ད་ཡང་འདི་ལི་མི་འདུག་དེ་ཡོད་ཨེག་སའི་ཊེཌ་འགྲོ་དང་ཅི་ཡོད་ར་ཡ། ད་ང་ར་ཡིན་མཉམ་དུ་ཡོད་དུས་སྔོན་མ་དང་པོ་དང་པོ་དགའ་བོ་བྱེད་དུས་ལ་འཆར་གཞི་མང་པོ་ཅིག་ཕྱི་ལོགས་ཁང་པ་འགྲོ་དགོས་ལབ་རོ་ད་འདི་འགྲོ་ཡོད་ར། ཡིན་ནའི་ད་ཡང་ཕྱི་ལོགས་ཡོད་པེ་རེ་བཟང་ལོ་ད་ཁང་པ་འགྲོ་དགོས་ལབ་ནི་ཨེག་སའི་ཊེཌ་འགྲོ་ལི་མི་འདུག་ད་ཡང་། ཡིན་ནའི་ག་རེ་ད་ལུང་པ་ཕྱི་ལོགས་འགྲོ་ཡ་ག་ཅིག་འོ་དེ་ཨེག་སའི་ཊེཌ་དེ་ཡོད་ད་རི་ལེ་ཤན་ནང་ང་ཡིན་མཉམ་དུ་ཁང་པ་འགྲོ་ན་སྐྱིད་པོ་ཡོད་རེད་ལབ་ནི་མ། ཨ་ནི་ད་དྲི་བ་ག་འདྲ་བྱས་ད་ཡིན་ནའི་ང་ག་ལ་དབང་འཕྲོག་ལབ་ན། ད་འདི་ཞིག་ད་ནོར་མལ་རེད་ཤག་སྐྱིད་པོ་འདུག་ད་སྐྱིད་པོ་ད་འདུག་ཡོད་པ་ར་ད་ཡིན་མ་ར་ད་སྐྱིད་པོ་ད་ཡོད་པ་ར། སྐྱིད་པོ་ད་ཁྱོད་མཉམ་ད་སྐྱིད་པོ་མང་ཤོས་ར་ཡིན་ནའི་ང་རང་གཉིས་ཁ་ལོར་ད་རི་ལེ་ཤན་ནང་ལོགས་ལ་ཅིག་ག་རེ་མི་ཚེ་ནང་ལོགས་ཅིག་ག་ད་ཡོད་ཅིག་བྱུང་དེ་ཡོད་མ་ར་ད། ད་ཧ་ཨེ་འདྲ་རོ་རེད། ད་ཨེ་འདྲ་རོ་རེད་འདུག་ལ། ཨེ་འདྲ་རོ་ཡིན་ན་སྐྱིད་པོ་ད་འདུག་ད་ཡ། སྐྱིད་པོ་ད་རེད་འདུག་ར་ཡོད་ཨེག་སའི་ཊེཌ་ཨེ་འདྲ་རོ་ཡོད་ར་ད་དང་པོ་དང་པོ་ཐུག་དུས་རོ་ཡོད་མ་ར་ད། ཧ་འོ་ས་ད། ག་རེ་ད་ཁྱོད་ག་རེ་བསམ་ཟེར་འདུག་བ་མ་བསམ་མ་ཤི། ག་རེ་བསམ་དགོས་ད་དྲི་བ་འདི་རེད་ནི་ལན་རྒྱག་རེད་ནི། ང་ག་རེ་བསམ་དགོས། ཡང་སྐྱིད་པོ་འདུག་ད་ཡང་སྐྱིད་པོ་མི་འདུག་ལབ་ཡ་མེད་ད་ཡང་ཁྱོད་ཤི་མཐོང་དེ་ཤི་ཡང་། ཏིས་ཀོ། ཤོང་ཏིས་ད་རང་། སོ། ཁྱོད་ཡོད་ཡ་ང་རང་གཉིས་ཌེཊ་ད་ང་རང་གཉིས་ཌེཊ་ལབ་ཡ་ར་ཁྱོད་ཡ་ཡག་ཤོས་ག་རེ་རུ་མཐོང་འདུག་ཌེཊ་ལབ་དེ་ང་རང་གཉིས་ནང་ལོགས་ལ། ཌེཊ་བྱེད་ན་ སྐྱིད་ཤོས་ག་འདྲ་རུ་འདུག་ཌེཊ་ད་ལྟ་བར་དུ་བྱེད་ཡོད་མ་རེད་ད་ཡིན་ནའི་ད་ར་ཡ་ལ་རེད་ད་སོ་སོ་ཨི་མེ་ཇིན་ལབ་ཡ་ར་ད། ཨ་ད་བྱེད་ཡོད་མ་རེད་ཌེཊ། མ་རེད་ཌེཊ་རུ་སི་པེ་ཤལ་རུ་རྫིག་པོ་རུ་བྱེད་མི་ཨ། བྱེད་ན་ཁྲོ་ན་ག་འདྲ་ཁྲོ་ན་ཁྲོ་ན་འགྲོ། བྱེད་མཁན་ཁྲོ་ན་ཡ་བྱེད་མཁན་ཁྲོ་ན་ད་དངོས་གནས་བ་ལ། ང་རང་གཅིག་རང་གཅིག་མ་གཏོགས་མེད་ར་ཨ། ཀྲུ་རེ་ཧྥེལ་སྒང་ལ་ཡོད། ཟ་ཁང་རྫིག་པོ་གཅིག་སྒང་ལ། ཀྲུ་རེ་ཧྥེལ་སྒང་ཟ་ཁང་འདུག་འོ་འདི་ག་ལ་འདི་ར། དུག་ལོག་ཡག་པོ་ཞིག་གྱོན་དུག་ལོག་རྫིག་པོ་ཞིག་གྱོན་ར། དབང་མོའི་དུག་ལོག་སྙིང་རྗེ་མོ་ཞིག་གྱོན་ར། ཨ་ནི་ཟ་ཁང་ཅིག་ང་རང་གཉིས་གཅིག་པོ་ཞིག་གོན་ད། དཀྱིལ་མ་ལ་ཡང་ལ་ཅིག་པར་ར། ཤ་ཡོད། གླང་ཤ་འགྲོ་ཡག་པོ་ཞིག་མཉམ་པོ་ལ་སི་ཊེག་འགྲོ་ཟ་འདི་འགྲོ། ཨ་ལེ་འོ་དེ་ཌེཊ་པར་ཕེག་ཊི་ཌེཊ་ཨོ་ཁེ། ད་ཁྱོད་ང་ད་ཁྱོད་ང་། སྐར་མ་8་སླེབས་ས་ཤི། དབུ་མ་དབུ་མ་དང་ཁྱོད་ཀྱི་ཡོད། ལེགས་འདུག་ད། ཁྱོད་ཡོད་ད། ད་ལྟ་ང་ལ་ཡོད་ད་ཨེག་སི་པེག་འགྲོ་ག་རེ་བྱེད་ཡོད་ད་ཡོད་ད། ཨེག་སི་པེག་ཊི། ད་ང་ཅིག་འདི་བྱེད་ན་འགྲིག་ས་རེད་མོ་ཅིག་ད། ཅིག་ཡོད་ར་ད་བསམ་ཤེས་འགྲོ། ད་ཨེག་སི་པེག་ག་རེ་བྱེད་ཡོད་ལབ་ན་ཁྱོད་རང་མི་འདི་ད་ར་ད་ནང་བཞིན་མ་འོངས་པ་ཡི་ཨེ་འདྲ་བསྡད་ན་བསམ་ནས་ཨེག་སི་པེག་བྱེད་ཡོད། ག་ཅི་ལབ་ན་ད་ཡག་པོ་འདུག་འོང་ཕྱིན་ད་སྐྱུབ་ཐལ། བརྩེ་བ་ཡག་པོ་བྲིས་འདུག་དྲང་པོ་བྱས་འདུག་ད་ཁྱོད་ལ་ཡིན་ན་བསམ་ནས་དེ་ཡོད་ཨེག་སི་པེག་ད་འདི་ཁྱོད་ཨ་ཅེ་ར་ང་མཐོང་མ་སོང་། ཨ་ནི། ཨ་ལེ་འོ་དང་ཤོས་ཁྱོད་ང་མཐོང་དུས་ལ་ཡོད་ར། ཨ་ལེ་འོ། དང་ཤོས་ཁྱོད་མཐོང་དུས་དང་ད་མཐོང་དུས་ཁྱོད་ང་ཡོད་འགྱུར་བ་ཧ་འགྲོ། ཁྱོད་ཡ། ད་ད་ལྟ་ཡ་གཟུགས་པོ་ཏག་ཏག་རུ་མཐོང་གི་འདུག་ཨ་ཤི། ཉི་མ་འགྲོ་ན་ཚར་དང་པོ་འདོར་ད་ཐུག་དོ་རེད། གཟུགས་པོ་ཆུང་ཆུང་རུ་མཐོང་སོང་ར། གཟུགས་པོ་ཆུང་ཆུང་རུ་མཐོང་སོང་། སྐྲ་ཡོད་རིང་པོ་འདུག་ཡོང་འདུག་ཨ་ནོ་འདུག་ད་གཟུགས་པོ་འདི་མཉམ་པོ་ལ་འདྲ་བོ་འདྲ་བོ་བྱས་བྱུང་། ཡོད་ཆུང་ཆུང་རུ་མཐོང་གཟུགས་པོ་ཡང་ཨ་མ་ཆུང་བ་བསམ་སོང་། སེར་ཀོ་རུ་མཐོང་ ད་མཉམ་པོ་རུ་བསྡད་དེ་ར་ནི་གང་ཞིག་ད་འོང་ནི་ད་འདྲ་བོ་འདྲ་བོ་རེད་ཤག་ད། འོང་ནི་འདྲ་བོ་ནི་ད་ཕི་ཛི་ཀལ་ལ་ད་འོང་ནི་རང་འདྲ་བོ་རེད་ཤག་འོ་དེ་ད་དང་པོ་ནས་བྱང་ད་ད་མཐོང་ཨེ་འདྲ་མཐོང་ར་ད། ཨོ་ཁེ། སོ་ད་ཁྱོད་ང་དྲི་བ་སྐོར། ཁྱོད་རང་ཨ་ཞིག་ཡ་ད་གལ་སྲིད། གཤིས་ཀ་ཅིག་ད་ཅན་ཆེ་བོ་འདུག་ར་ལབ་ན་འགྱུར་བ་ཞིག་བཏང་དགོས་ས་རེད་ལོ་བསམ་ན་ཁྱོད་རང་ག་རེ་ཅན་ཆེ་ཟེར་དང་། འདི་ད་ཧ་གོ་ར་ཁོ། ག་རེ། ངས་ཅི་རླུང་འདི། ཨོ། འོ་འདི་རང་དྲིར་ད་གོ། ཡིན་ནའི་འགྱུར་བ་ལ་འོ་འདི་རླུང་ལ་འདི་འགྱུར་བ་ཡོད་ཡ། སུ་སུ་སུས་བཏང་ཐུབ་ན་མ་ཤི་ར་མི་གིས་ཡོད་འགྱུར་བ་བཏང་བཏང་ལབ་ན་བཏང་ཐུབ་མི་འདུག་སུ་སུ་སུས་འགྱུར་བ་བཏང་ཡ་རེད་ཤི་ཡོད། ཡིན་ན་ང་ག་ལེ་ག་ལེ་འགྱུར་བ་བཏང་དགོས་ལབ་ཡོད་པ་ངི་ལ་ས་ཁྱོད་ལ། ཨ་འདི་ལ་ ང་ལེང་། ཡང་། ཁྱོད་རང་འོ་འདི་བསམ་གྱི་འདུག་བསམ་གྱི་འདུག་བསམ་གྱི་འདུག་ངས་སྔོན་མ་ལ་ས་ནི་རྩེ་འགྲོ་ཤོད་དུས་ངས་རླུང་འགྲོ་ས་ཅིག་ལ་ཡོད་ས་ལ། ཡང་དེ་བསམ་ཡག་པོ་བཏང་ར་ཨ། མི་ཚེ་ལ་ཡ་འདི་ནི་ཁོ་མཉམ་བདེ་བོ་རེད། ད་ཡ། ད་འདི་དཀའ་ངལ་འདི་རྩེ་དེ་ཡ་དཀའ་ངལ་ཆུང་ཆུང་རེད་ཤག་བསམ་ནི་ཡ་ང་ག་དུས་ནེག་སི་ཌེ་དེ་ལ་ཧ་གོ་འདུག་ཡ། ནེག་སི་ཌེ་དེ་ལ་རྩེ་ཤོར་ར་ཙ་ར་དགོང་དག་རླུང་ཟ་ཡི་ར། ཉལ་གི་ར་ཨ་ས་ཡིན་དེ་ལ་ཡང་བསམ་གི་འདུག་ཡ། ཨ་ཁ་སྙིང་རྗེ། ཁོ་ཡང་ལས་ཀ་ལ་སྐྱིད་པོ་ཕྱིན་བྱེད་དུས་ན། ངས་འདི་རླུང་ཟ་ནས་ཡ། ང་ཤེས་དང་། སོ་རི་ལབ་བི། སོ་རི། ཨ་ནི་ག་རེ་ཨེ་འདྲ་བསམ་གི་འདུག་ཡ། རྫུན་མ་བཤད་མེད་ད། ཨ་ནི་སྙིང་རྗེ་ཡ་ངས་རླུང་རུ་བླངས་ནས་ཡ་ཁོ་ལས་ཀ་ཡག་པོ་བྱེད་དུས་ན། ད་ལས་ཀ་ཡག་པོ་མ་བྱེད་ན་ཡ། མཉམ་དུ་བསྡད་ནི་བསྡད་དགོས་རང་སྐྱུག་མེད་ག་ཤེས་ན་ཉི་མ་གཅིག་གི་སྐྱུག་མེད་ན་ར་སོ་སོ་ལའིཕ་དེ་གྱོང་ར་ད་དྲང་པོ་བཤད་ན་ར། མི་ཚེ་འདི་ད་ལ་ཤིང་མི་འདུག་ད་ཡིན་ནའི་ངས་ག་ལ་ཡོད་ལབ་ན་ར་ད་ར། རླུང་འདི་གིས་མི་འདོད་ང་སྙིང་ག་སྐྱུག་མི་སྐྱུག་སུ་ཡོད་ད་ར། མེད་མདོག་མདོག་ང་ཚོ་སྐྱུག་དགོས་ར་ད་མི་ཚེ་ནང་ལོགས་ལ་འོང་ཕྱིན་ངས་ག་རེ་བསམ་གི་ལབ་ན་ར་ད་ར། རླུང་ག་ཚོད་ཀྱི་ཉུང་ཉུང་རེ་ཡོད། ཉུང་ཉུང་ཟ་ཡ་འདི་ཀ་པལ་ནང་ལོགས་ར་སོ་སོ་ཊྲའི་བྱེད་ལབ་ཡོད། ག་ཅི་ལབ་ན་མི་འདི་ཁོ་ར་རླུང་ཟ་ཡ་ག་ཅི་ཡོད། ད་བེ་ཊི་རི་མེད་ཡ་ལ་ས། ག་ཅི་ལབ་ན་མི་སོ་སོ་གི་ལའིཕ་པཱ་ཊ་ནར་འདི་ཡོད་སོ་སོ་སྐྱུག་ག་ཡ་ག་གོ་ར་སོ་སོ་ག་ནི་ཨ་ནི་འདི་དུས་ལ་ཨ་ནི་རླུང་འདི་ཟ་ན་ཕ་ཆུ་ཟ་འདི་རླུང་སྐྱུག་མི་སྐྱུག་ཟེར་ན་སོ་སོ་སོ་ནང་ལོགས་ཀྱི་སོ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 ་གི་སོ་སོ་དགའ་བོ་ལ་རླུང་མི་སྐྱུག་རླུང་ག་རེ་སྐྱུག་མི་སྐྱུག་ཟེར་ན་འོ་འདི་ཡག་པོ་ཡོད་མ་རེད་བསམ་གྱི་འདུག་འོང་ཕྱིན་ནས་རླུང་ཉུང་ཟ་ན་ཨ་ནི་རི་ལེ་ཤན་འདི་སྐྱུག་བྱུང་གི་འདུག་ཨ་ནི་ག་དུས་ན་བུ་མོ་འདི་ཚོ་ང་ཚོ་རླུང་འདི་ཉུང་རུ་བྱས་རེད་ཤག་འདི་ཡག་པོ་ལ་སི་ད་འདི་ཡག་པོ་ལ་སོང་། ཨ་ནི། ཨ་ནི་ད་དྲི་བ་ང་ར། ཨོ་ཀེ། ཁོ་བོའི་སྤྱང་པོ་འདི་གི་ཨ། དྲི་བ་ཚང་མ་ལ་ཤེས་འཇོག་ཉེ་ཡ་ཅི་ཚང་མ། ཨ་ནི། ཨ་ནི་གལ་སྲིད་ཡོད་ཁྱོད་སེ་ལི་བི་རི་ཊི་རོ་ཅིག་ལ་ཌེཊ་འགྲོ་བྱས་ན་ཁྱོད་སེ་ལི་བི་རི་ཊི་སུ་ལ་ཌེཊ་བྱེད་ས་རེད། སེ་ལི་བི་རི་ཊི་ཡོད་ར། སུ་ཡིན་ནའི་བོད་པ་ཡིན་ནའི་རེད་དབྱིན་ཇི་ཡིན་ནའི་རེད་ཀོ་རི་ཡན་ཡིན་ནའི་རེད། ད་གལ་སྲིད་ར་ད་འདི་གལ་སྲིད་ར། ཨ་ནི་ཨའི་ཌི་ཡ་འགྲོ་དོན་མེད་སེ་ལི་བི་རི་ཊི་ཁྱོད་ཅིག་རག་ནི་ཨ། ཨའི་ཌི་ཡ་མེད་ལབ་ན་མེད་ལབ་དགོས་ཡོད་ན་ཡོད་ལབ་ན་ཁ་བསྡུ་ལ་ག་ཡང་མ་ཤེས་ཡོང་མ་རེད། སི་པེ་ཤལ་མེད། ཨོ་ཁེ་སི་པེ་ཤལ་མེད་ལབ་སྟ་ཡང་ད་ལ་གཞན་ནི་ལན་མེད་ཡང་། འུ་ཉོ་ར་ལས། ད་ཁྱོད་ནེག་སི་ཊི་ཡོད་དགོས། ད་ཁྱོད་ད་སེ་ལི་བི་རི་ཊི་སུ་ཌེཊ་བྱེད་ན་འདི་རུ་ལ་ར་ད་ད་ཁྱོད་ར་ཡོད་འོ་འདི་ཡོད། སེ་ལི་བི་རི་ཊི་ཨེ། སེ་ལི་བི་རི་ཊི་དང་པོ་ཉིད་ལ་ཧ་གོ་རུ་གོ་མེད་རྒྱ་གར་ཧི་རོ་རུ་ད་ངོ་ཤེས་ཀྱི་མེད། ཁྱོད་ཉི་མ་ཀྲིས་བོན་འགྲོ་ཞིག་གའུ་ཡོད། ཀྲིས་བོན་གའུ་རུ་མེད་ག་དུས། ཨ་ལས། ཨེ་རྫུན་མ་བཟོ་དང་ཀྲིས་བོན་གའུ་མེད་ད། ཀྲིས་བོན་སྐྱེ་དམན་འདི་ང་ཕོ་ལོ་བྱེད་ཡོད་འདི་ལྟ་འདི་ཡོད་ངས་ཁྱོད་ལས་སྐོར་ལྟ་ཡོད་ཀྲིས་བོན་ལ་སྐྱེ་དམན་སུ། སྐྱེ་དམན་ལ་ན་མེན་ད་སྤུ་གུ་གསུམ་འདུག་སྤུ་གུ་གསུམ་ཀྱང་ཨ་མ་ལོགས་ཀ་ལོགས་ཀ་རེད་ཤག་ཁོ་ལ་སྒྲུང་ཤོད་གོ་ར་ད་འོ་འདི་ཁྱོད་ཀྲིས་བོན་ཕེན་ལོ་མར་དང་ཨ་འདི། ད་ཁྱོད་རང་ཡོད་ད། ད་ལྟ་བུ་ད། ད་འཛམ་གླིང་ནང་དེ་ལོ་མང་པོ་འགྲོ་ར་ད། ད་གཅིག་ཡོད་སོ་སོ་ཞིག་ད་ཕྱི་ནས་ད་ལེ་སན་འགྲོ་ཞིག་ད་ག་རེ་རག་སྟ་ད་ལྟ་བུ་ད། ལེ་སན་ནས། ད་ལའིཕ་ལེ་སན་འགྲོ། Life goes on. སོ་སོ་ག་དུས་ཡོད་ཁྱོ་ག་སྐྱེ་དམན་ཁ་ཁ་ཆགས་ན་ཡི་རེད་དགའ་བོ་དགའ་རོགས་ཁ་ཁ་ཆགས་ན་ཡི་རེད། སུ་ག་རེ་བྱེད་ན་ཡི་རེད། ཨ་ནི་ལའིཕ་འདི་འགྲོ་རེད་ལས་ཅོང་ཕྱི་ནས་སེམས་པ་སྐྱོ་ཁ་ལ་བར་ད། གཅིག་ཁྱོ་ག་སྐྱེ་དམན་ཁ་ཁ་ཆགས་ཚར་རྒྱུ་ལ་ཡོད་ར། ད་མེད་མདོག་མདོག་ང་ཚོ་ལའིཕ་ལེ་སན་ཚང་མ་ལའིཕ་འདི་ག་རེ་ལབ་ན་སོ་སོ་སེམས་པ་སོ་སོ་ལ་མི་ཚེ་ནང་ལོགས་ལ་དགའ་བོ་ཡག་པོ་རོགས་པ་ཡག་པོ་སོ་སོ་ལ་ཅིག་དགོས་ར་ད་མི་ཚེ་ནང་ལོགས་ལ་ར་སོ་སོ་ཕ་མ་ཡི་ཆུང་ཆུང་ནས་གསོས་ཡོད་རེད་སྤུན་ཀྱག་ཚང་མ་ཡག་པོ་ཡོད་རེད། ད་ལའིཕ་ནང་ལོགས་ལ་ལེ་སན་འདི་ག་རེ་མང་ཤོས་ལབ་ན་ བྱ་དགའ་དེ་མང་ཤོས་ག་དུས་སླེབས་ལབ་ན་ལའིཕ་པར་ཊི་ནར་ཆགས་དུས་ཨ་སི་ལ་ལའིཕ་ནང་ལོགས་ཀྱི་འགྱུར་བ་ཡོད་ཤུགས་ཆེ་ཤོས་མང་ཤོས་འོ་དེ་ལ་འགྲོ་གོ་ར་དང་རེད་མ་རེད། ཨ་ནི་འོང་ཕྱིན་ངས་ག་རེ་བསམ་གྱི་འདུག་ལབ་ན་ད་ར་གལ་སྲིད་ཁྱོད་རང་ཚོ་དགའ་བོ་དང་ཨེ་འདྲ་རུ་ཡོད་ག་ཕྱིན་ན་ཡོད། ཨ་ནི་ལའིཕ་པར་ཊི་ནར་ལབ་དེ་ཡག་ཤོས་ཡག་པོ་བདམས་ན་ཡག་པོ་ཡོད་རེད་ཡོད། ཨ་ནི་ཁ་ཅིག་ལབ་ན་ཁྱོ་ག་དང་སྐྱེ་དམན་མི་ཚེ་འདི་ཡུན་རིང་པོ་ལབ་ན་མི་ཚེ་རིང་པོ་མ་རེད་ལབ་དགོས་རེད། མ་གཞི་མི་ཚེ་ཡུན་རིང་པོ་རེད། ད་ང་ཚོ་རོ་ད་ཆུ་ཚོད་1་ཆུ་ཚོད་2་ཡིན་པས་ཡུན་རིང་པོ་རེད་བསམ་གྱི་འདུག་ཡ། མི་ཚེ་གཅིག་ལ་དགའ་བོ་ཅིག་ཡག་པོ་ཅིག་བདམས་ར། ཨ་ནི་དགའ་བོ་དེ་ཡག་པོ་མེད་ན་ག་ཡ་མར་ཤི་དུས་ས་ཤི་ར། ཨ་ནི་ཊ་ཊ་བའི་བའི། ཡག་པོ་མེད་ན་ཡོ་ཨ་ནི་ད་ང་ཡིན་ཤི་དུས་ས་མ་རེད་ལབ་ནས་ཡག་ཤོས་རེད་ཡོ། ཐག་རིང་ཕྱིན་ན་ཡོ་ཡིན་གཅིག་མིན་གཅིག་འདི་མཉམ་ལ་ཡོ་སྤུ་གུ་བཟོ་དགོས་དང་མི་ཚེ་སྐྱེལ་དགོས་ཡོད་མ་རེད། ཡག་པོ་མེད་ན་མི་འདོད། ཨ་ནི་བཀྲ་ཤིས་བདེ་ལེགས་ལེར། གལ་སྲིད་དངོས་གནས་ཨ་ནི་སོ་སོ་ལའིཕ་པར་ཊི་ནར་ཡག་པོ་ཅིག་མ་རག་ན་ཨུ་ཚུགས་རྒྱག་ནས་བསྡད་ན་ཡོ། ཨ་ནི་ལའིཕ་ཁོ་རང་རང་དེ་ལའིཕ་འདི་ཁོ་རང་ཡོ་ཨ་ནི་མགོ་ན་ཆགས་རེད་ཡོ། མི་ཚེ་གང་ཚ་གང་ཉེ་ཅིག་རེད། འོན་ཅིག་ནི་ལའིཕ་གི་བྱ་དགའ་མང་ཤོས་འོ་དེ་དུ་བྱུང་གི་རེད། སོ་སོ་ལའིཕ་པར་ཊི་ནར་ཡག་པོ་བདམས་མ་ཤེས་ན་ཡོ་ཨ་ནི་ཊརན་ཨོཕ་ལམ་སང་འོ་དེ་ཆགས་ཀྱི་རེད་བསམ་གྱི་འདུག་ཁྱོད་དེ་འོ་འདི་ཁྲིམས་པས། དེ་འོ་འདི་ཁྲིམས་པ། དེ་འོ་ཁྲིམས་སོང་། ཨོ་ལའིཕ་ནང་ག་ལ་དེ། མི་ཚེ་ཡོད་ཀྱི་ལེ་སན་འགྲོ། ལེ་སན་དེ་འོ་དེ་རང་རེད། ཨོ་ལའིཕ་ལེ་སན་དེ་དེ་ར་ཡ། ལའིཕ་ལེ་སན་ཤུགས་ཆེ་ཤོས་དེ་མི་ཚེ་དེ། དགའ་བོ་ཡག་པོ་བདམས་འགྲོ་ལ་འོ་ར་ད། ཨོ་འོ་དེ་རེད་ནི་ཁ་ཅིག་ན་ལའིཕ་པར་ཊི་ནར་ཡག་པོ་བདམས་ན་སོ་སོ་གི་དངུལ་བཟོ་ཐུབ་རེད། སཔོར་ཊི་བྱེད་ཀྱི་རེད། ཕ་ཆོས་ས་ཡི་དེ་ག་རེ་ན། ལའིཕ་པར་ཊི་ནར་ཡག་པོ་ཅིག་མ་བདམས་ན་ཡོ་ཨ་ནི་ག་དུས་ཡིན་ན་ཕ་ཆོས་ས་ཡི་གི་ཚུར་ལ་ཌི་པེན་ཌི་བྱེད་ན། དེ་ལྟར་རེད་ད་ར། ལའིཕ་ལེ་སན་རེད་ད། ཨ་ནི། ད་མི་ཡང་ཤི་ཡོད་ར་ད། ང་ཚོ་ལ་ཀྱི་དགའ་བོ་བདམས་ལོགས་ཀ་ཆགས་པུ་ར་བྱེད་ཚར་ད། སིང་གལ་དེ་ཚོ་ལ་ཨ་ནི་ག་རེ་ལབ་ཡིན་ར། སིང་གལ་དེ་ཚོ་ལ། སིང་གལ་དེ་སིང་གལ་ཉི་མ་རྟག་པར་ལྷག་ཡིན་མ་ར་ནི་ལོ་ག་ཚོད་ཅིག་དགའ་བོ་ད་ཡག་པོ་ཅིག་རག་གི་ར་མ་རེད། སིང་གལ་དེ་དགོས་ན་ཡོ་འདི་སིང་གལ་དེ་ན་ཡག་ཤོས་པེ་ཤ་ཟ་ཡོད་ར་ནི། ཨོ། སིང་གལ་མ་རེད་ད། གལ་སྲིད་ཡོ་མི་གཞན་པ་སྡུག་ཅག་ཅིག་དང་ཅིག་ག་རེ་མི་སོ་སོ་ལ་ཌི་ཛརབ་ཆགས་རྒྱུ་མེད་རྒྱུ་ཞིག་མཉམ་ལ་ཨུ་ཚུགས་རྒྱག་ནས་བསྡད་པ་རུ་ཡིན་ག་ཕྱིན་ན་ཡོ་ཨ་ནི་འདི་ལ་ལྷག་ད་ཁྱོད་རང་སིང་གལ་དེ་པེ་ཤ་ཟ་ཡག་པོ་ཅིག་ཟ། པེ་ཤ་ཡག་པོ་ཟ་དང་བུ་མོ་ཡིན་ན་བུ་རྒྱུག་ལིར་བུ་སྙིང་རྗེ་མོ་ཡིན་འདྲ་ཚང་མ། ཨོ་དེ་ཚང་བུ་དེ་ཚོ་ཡིན་པས་ཚང་མ་པེ་ཤ་ཡ་བུ་དེ་ཚོ་ལ་ར་ཡ་ཀ་མེན་ལས་བྱ་ཡིན་པ་ཡིན་ན་འོ་དེ་རེད་དོ། ཨ་ནི་སྐྱེ་དམན་ཉར་མཁན་འགྲོ་ཡིན་ག་ཕྱིན་ན་ར་ད་བུ་དང་དེ་ཚང་བུ་དང་བུ་མོ་སུ་ཡིན་ན་ཡིན་པས་ཕ་ཆོས་ས་ཡི་གི་བུ་དང་བུ་མོ་དེ་པེ་ཤ་ཡག་པོ་སྤྱོད་པ་ཡག་པོ་འཇོན་པོ་ཡིན་ན་སུས་དགའ་གི་མ་རེད། བུ་བུ་མོ་གཉིས་ཀ་དགའ་གི་ར་ནི། འོ་དེ་རང་རེད། དེ་ཚང་ལའིཕ་འདི་ཊརན་ཨོཕ་ལས་ལའིཕ་འདི་སག་སེས་ཆགས་ལ་དང་པོ་ཉིད་ལ་སོ་སོ་རོགས་པ་དང་ཡག་པོ་ཅིག་དགོས་རེད་ལས། རོགས་པ་ལབ་ན་སོ་སོའི་ཁོར་ཡུག་འདི་ཡག་པོ་ཅིག་དགོས་རེད་ཡ། ཨ་ནི་ནེག་སི་ང་ར། ད་ག་འདྲ་རོ་ཡོད་ན་ཨ་མ་སི་ག་རེ་འགྲོ་འདོད་ན། དྲན་མ་ལ་ན་འོ་སི་རེད་མའི་གི། ད་ཁྱོད་ཡོད་ང་ལ་ཌི་སི་ཀ་རའིབ་བྱེད་ལ། ད་མི་གསུམ་ལ། Three words describe བྱེད། ཨོ་ཁྱོད་ང་ལ་ཌི་སི་ཀ་རའིབ་བྱེད་གསུམ། གད་མོ་མང་པོ་ཤོར་མཁན། ཁ་བདེ་བོ། རླུང་ཚ་བོ། རླུང་ཚ་བོ་དེ་དྲན་པ་ལ། ཡག་པོ་ཌི་སི་ཀ་རའིབ་བྱས་རེད། གཉིས་ཡག་པོ་ལ་སོང་གཅིག་དེ་རེད། ཨ་ལེ། ཡིན་ནའི་གསུམ་ཀ་ཡང་འདྲ་བོ་རོ་ལ། ཨོ་ཁེ་ང་ཨེག་སེབ་བྱུ་རླུང་རྟ་ཡོད་ཚོ་ཡོད་ཡིན་ནའི་ང་རང་ཅིག་འུ་དེ་རང་ཡིན། ད་ཡག་པོ་ལབ་ན་ད་འོ་འདི་རེད་ད་ཡ། ཡག་པོ་ལབ་ན་རླུང་ཚ་བོ། སྡུག་ཅག་ལབ་ན་ཁྱེད་རང་ཅིག་འོ་འདི་རླུང་ཚ་བོ། ཡག་པོ་ལབ་ན་ད་མང་པོ་དཔེ་ཡོད་ད་གསུམ་རང་ཞིག་མ་ར། ཡག་པོ་མང་པོ། ཐུགས་རྗེ་གནང་། The next question. Next question. ད་ང་ད་དུང་དྲི་བ་གཅིག་རང་ཅིག་ལ་ཁྱོད་དྲི་བ་ང་ཚོ་ལ། ད་དྲི་བ་དེ་ཀྱག་ཀྱག་བྱས་འགྲོ་ད་ཟེར་ཡ། ད་གལ་སྲིད་ཁྱོད་རང་ད་ཧྥ་རན་སི་ལ་ད་ཀེ་ཤི་ཐོབ་ཡིན་ན་ཁྱོད་རང་ལོ་ཊ་རི་ཐོབ་ཡིན་ན་ཁྱོད་རང་ག་བྱེད་ཚར་ད། ལོ་ཊ་རི་ཐོབ་ཡིན་ད་དེ་ད་གཅིག་པ་གཅིག་རྐྱང་རེད། ཡུ་ཊུབ་པར་ཚང་མ་ལས་རེད། ང་བི་ཛི་ནེ་སི་བྱེད་ས་རེད། ཁང་པ་ཉོ་ས་རེད། ཨ་ནི་འུ་དེ་རང་ནི་ཁང་པ་ཉོ་ས་རེད། ནང་པ་ལ་མ་ལྷོད་ལྷོད་ཕྱིན་བཞག་ས་རེད། ད་ལྟ་ལྷོད་ལྷོད་བསྡད་སྡོད་ར་བསྡད་ད། ཡིན་ཡང་རང་ནི་ཚང་མ་གཅིག་པ་ར་མི་ཚང་མ་བི་ཛི་ནེ་སི་བྱས་ལས་རེད། ཨ་ནི་བི་ཛི་ནེ་སི་ག་རེ། ཨ་ནི་བི་ཛི་ནེ་སི་ད་ང་ད་ག་བྱས་ས་ལ་བི་ཛི་ནེ་སི་བྱས་ར་ནས་སོ་སོ་ལས་ཀ་བྱས་ཤེས་ས་མ་རེད། འཁྱམས་བསྡད་ས་རེད་མ། བི་ཛི་ནེ་སི་བྱས་ཨ་ནི་ནེག་སི་ཁང་པ་ཉོས། བི་ཛི་ནེ་སི་བྱས་ཁྱོད་འཁྱམས་བསྡད་མེད། ཨོ་ཨ་ནི་ང་ག་ནི་ཁ་ཅིག་ཉང་བི་ཛི་ནེ་སི་བྱས་ན་ཨ་ནི་སོ་སོ་ད་འདོད་པེ་ཤ་ཡོད་ནི་ཡོད་ད་འདོད་མེ་འདི་ག་རེ་མེ་ནེ་ཇར་ཅིག་ཉོས་ར་ནི་མེ་ནེ་ཇར་ཉོས་ར་མེ་ནེ་ཇར་ཅིག་འཚོལ་ར་ཡག་པོ་ཅིག་རི་སི་པོན་སི་བལ་ཡག་པོ་ཅིག་ཡོད་རྒྱུ་རོ་ཅིག་ཡོད། ཨ་ནི་ཁོ་ལ་འགན་ཡག་པོ་སྤྲད་ཨ་བཞག་ཨ་ནི་འོ་དེ་ར་གཞན་པ་ཡིན་ན་སུས་བི་ཛི་ནེ་སི་བྱེད་ཐུབ་མ་ར་ཡ། དྲང་པོ་ཤོད་བི་ཛི་ནེ་སི་ཚང་མས་བྱེད་ཐུབ་ར་མ་ཤེས། ཡིན་ན་ཡང་སོ་སོ་པེ་ཤ་མང་པོ་ཡོད་ན་ཨ་ནི་བི་ཛི་ནེ་སི་བྱེད་མཁན་མི་གཞན་པ་ཅིག་པེ་ཤ་ཐལ་བ་སྤྲད་ད་འདོད་ཡོད། ཨ་ནི་ཁོ་ལ་ཡག་པོ་བྱེད་ལྟ་རོགས་བྱེད་ཡ་ལ་ར་པེ་ཤ་ཡག་པོ་སྤྲད་ཁོ་ལ་གྱོང་མ་ར་ཡ། ཁོ་ར་ཡིན་ལས་ཀ་དེ་གཡུག་ན་ཨ་ང་གྱོང་རག་ས་རེད་ལབ་ནས་སོ་སོ་ཡག་པོ་བྱེད་བྱས་ཡིན་ལབ་ནས་པེ་ཤ་མང་སྤྲད་ར། ཨ་ནི་འོ་དེ་རང་བི་ཛི་ནེ་སི་མང་བི་ཛི་ནེ་སི་གཉིས་གསུམ་ལ་བྱེད། སོ་སོ་ཁང་པ་ཡག་པོ་ཞིག་ཉོས། སོ་སོ་ནང་ཡག་པོ་ཞིག་ལྟ། ཡ་མ་འཁྱམ་པོ་འགྲོ་དེ་ཟེར། ཝེ་ཀེ་ཤན་འགྲོ་འོ་འདི་རང་ཕྱིན་ཟེར། ཡ་ཡག་པོ་ལ་སྟ། ཨ་ནི། So my question is, maybe the last one. ད་ངས་དེ་ག་སེ་ལབ་འོ་ར་ད་ཁྱོད་རང་ལ། So གལ་སྲིད། གལ་སྲིད་ང་ཡོད། རོགས་རོགས་ཀྱི་ལར་ད་ཁྱོད་སྤུ་གུ་ཆགས་མི་འདུག་ལར་ད་ཁྱོད་ག་བྱེད་ཟེར་ང་ལ། ད་འདི་བསམ་ལ་བསམ་བློ་ཡག་པོ་བཏང་ཛ་དྲག་ཆེན་པོ་རེད། སྤུ་གུ་ཆགས་མི་འདུག་ཅི་སྤུ་གུ་ཆགས་ག་འདྲས་ད་གལ་སྲིད་ང་ཚོ་བོད་བཞིན་ད་སའེན་ཊི་ཕིག་སྒང་ལ་འགྲོ་ན་ར། ད་ཁྱོད་སྤུ་གུ་ཆགས་མི་འདུག་ལབ་ན་སྒོ་ང་ཐོན་གྱི་ཡོད་ན་འོན་ཏེ་ཧ་གོ་མ་རེད། ད་བད་བོར་ད་ང་སྐྱེས་ནས་ད་ཆགས་ཡོད་མ་རེད། ག་རེ་སའེན་ཊིསི་མོ་འགྲོ་རོགས་བྱས་ནས་ཆགས་ཡོད་མ་རེད། ད་ག་རེ་མོ་ག་རེ་བྱས་ནས་འོ་བྱས་ན་ག་བྱེད་ཟེར། ག་ལ་ན་མི་ཚེ་རིང་པོ་ར་ད་མི་ཚེ་རིང་པོ་བསམ་བློ་བཏང་བ་ར། ཁྱོད་ག་བྱེད་ཟེར། སྤུ་གུ་ཅིག་ད་ཨེ་ཌོབ་འགྲོ་བྱས་ཡིན་གྱི་རེད་ད། འོང་འདི་རུ་ཆེ་རེད་བསམ་གྱི་འདུག་ཡང་། གཞན་པ་དངོས་གནས་སྤུ་གུ་ཆགས་མི་འདུག་ན་ད་དེང་སང་ད་འོས་ད་འདི་བྱེད་ཡོད་ད་སའེན་ཊི་ཕིག་བརྒྱུད་ནས་ཡ་ད་སོ་སོ་ཡི་སྒོ་ང་འགྲོ་ཡ་སྟོན། ཡིན་གཅིག་མིན་གཅིག་གྲོད་ཁོག་ནང་སྤུ་གུ་བཟོས་འོང་མ་རག་ཡ་ཊེསི་ཊུབ་ནང་སྤུ་གུ་འགྲོ་བཟོས། འོང་འདི་རུ་ཆེ་རེད་ཡ། ད་བད་ཆགས་མི་འདུག་འགྲོ་ལ་ན་ཨ་ནི་སོ་སོ་བ་ཞིག་ད་འདྲ་བོ་འདྲ་བོ་དེ་ཚོ་བ་ཞིག་ཡ་ཨ་ནི་འདི་ལེན་ཡར་ད། སྒོ་ང་དེ་ཚོ་ལེན་བཞིན་ནས། ང་ནི་ཁྱོད་ལེར་བསམ་སྟེ། སྤུན་ཀྱག་བའི་འགྲོ་ཅིག་ག་ཅིག་སྤུ་ཅིག་སོ་སོ་ཡ་ཅིག་སྤུ་ཡིན་ལ་འདས་ས་ལེར་བསམ་སྟེ། འོ་འདི་ད་ཡིན་ལ་ས་ནི། ཨ་ལ། ཨོ་ཁེ། ཨ་ནི་ད་ཁྱོད་ང་ཁྱོད་སྐོར། Maybe the last ད་གི་last ཡིན་རྒྱུ་རེད་ད་སྐར་མ་20་འགྲོ། ད་ལ་ཛ་དྲག་ཆེན་པོ་ཞིག་སྐོར་ལ། ཁར་ལ་ཁྱོད་ཀྱི་ཡ། ངའི་ཆེད་དུ་ཁྱོད་ཀྱི་ངའི་ཆེད་དུ་ཡ་ད། གལ་སྲིད་མི་གཅིག་གིས་ད་འདི་ལར་ད་མཐར་ཕྱིན་ག་རེ། མི་གཅིག་གིས་འཇུས་ཤག་འདི་འདི་བྱས་ཤག་ལར་ད་ར། ཁྱོད་ར་ཅིག་ད་ཀིཌ་ནི་གཅིག་སྤྲད་དགོས་འདུག་ལར། ཁོས་རྐུ་མ་ཤོར་རེད་ཀི་ཁྱོད་རང་རང་རྐུ་མ་རྫུན་མ་ལབ་དགོས་རེད་ཡ། ཀིཌ་ནི་ཁོ་རང་ག་ར་ར་ཀིཌ་ནི་ཁོ་རང་ཕོན་ཐ་ཡ་ཇོ་རོགས་པ་ལ་བཏང་མ་ལ་ཡ་ཇོ། ཨོ། ཁྱོད་ཀྱི་ཀིཌ་ནི་གཅིག་སྤྲད་དགོས་རེད་ལབ་སྤྲད་ས་རེད། ཁྱོད་དངོས་གནས་འཇུས་ར་ད། ངའི་ཀིཌ་ནི་ད་ག་སྤྲད་ཡོད་རེད་འདི། ཀིཌ་ནི་གཉིས་ པེ་ཤ་དགོས་ལབ་དགོས་ར་ད། ག་རེ་འོ་ངའི་ཀིཌ་ནི་སྤྲད་དེ་ཁྱོད་ཁོས་ཁྱོད་བཏང་རྒྱུ་ཡོད་མེད་ང་ག་རེ་འོ་དེ། ཁྱོད་རང་ཡང་ཅིག་ཀིཌ་ནི་གཅིག་རང་ཅིག་དགོས་ལ། ཁོས་ཁྱོད་བཏང་གི་རེད་ནེགསི། འོ་དེ་ང་ག་རེ་ བཏང་གི་རེད་བཏང་གི་རེད། བཏང་གི་རེད། སྤྲད་ས་མ་རེད་ད་དངོས་གནས། བསམ་དང་པོ་ད་བསམ་བློ་བཏང་འོ་ར་ཡ་ཀིཌ་ནི་སྤྲད་འོ་ན་སྤྲད་འོ་མེད་ན་རྫུན་མ་ལེ། རྫུན་མ་ལེ་ད་སྐད་ཆ་དེ་ཚོ་ཆོ་མེད་ཡོད་ན་དྲི་བ་སྐོར་གི་འདུག་ཤི་ག་དྲི་བ་མེད་ཨ་ནི། སྤྲད་འོ་རེད་སྤྲད་ཡིན་ལ་ར་ཡ། ཁག་པོ་ཅིག་ཧ་ཡ་ཏིང་མར་ཧ་དུན་ད། ཨ་ཅག་ཡོང་ལས་ཅོ་ཅག་ཁྲེ་དེ་ར་ངི་ལས་ཅོ། སི་རི་ཡས་མེ་ཊར་ག་ལི་ར་ཉག་ར། ད་ཁྱོད་ཤི་ཡོད་ན་ད་ང་སྤྲད་ས་རེད་ད་ཡ། ཁྱོད་དངོས་གནས་ཤི་ཡོད་ན་སྤྲད་ས་རེད་ད་ཡ། ཁ་ནི་ལ་ཤར་ད། མར་ད་དེ་སང་སུས་སྤྲད་གོ་མར་གུ་སང་ཁྱོད་ཡ་སྨན་ཁང་ན་ལྷག་ཡོད་ད་ར་ཨ། དང་པོ་ཁྱོད་ར་ཤི་རོ་ཡོད་ད་ར་དང་པོ་ཉིད་ལ། ཁྱོད་ཤི་རོ་ཡོད་ག་ཤི་ན་ད་ཀིཌ་ནི་ངས་ཤེས་ཕྱིན་ན་ངའི་ཁྱོ་ག་ཡིན་ག་ཤི་ན་སུས་སྤྲད་ཡིན་མ་རེད་ཁྱོ་ག་སྐྱེ་མི་ལ་ལ་ལ་ད་འོ་དེ་ད་སྤྲད་ཡིན་ར། ཡིན་པ་ཡིན་ན་གལ་སྲིད་ མིག་གཅིག་སྤྲད་དགོས་མར་ད་སྤྲད་ས་རེད། སྤྲད་ས་རེད་ཡིན་ནའི་བསམ་བློ་ཡག་པོ་བཏང་ས་ཁྱོད་ཡ་གལ་སྲིད་སྐྱེ་གནས་འགྲོ་ཆ་ན་དང་པོ་པུ་ལིས་ལ་ཨིན་ཕོམ་བྱེད་ས། པུ་ལིས་ལ་འགྲོ། ཁོང་ཚོས་ཨེ་འདྲི་ལབ་ཡི་འདུག་ཨེ་འདྲི་ལབ་ཡི་འདུག་ག་འདྲ་བྱེད་དགོས་རེད་ནས་པུ་ལིས་ལ་ནས་ང་ཡོ་ག་འདྲ་བྱེད་དགོས་འདུག་ལྟ་སར། ད་ཞེ་ལ་དྲི་བ་འདི་ཆོ་མི་འགྱུར་ན། ད་གལ་སྲིད་ང་ཚོ་ནེགསི་ག་ཅིག་བི་ཌིའོ་འདི་ཨེ་འདྲི་རང་བྱེད་ནས་སྣང་བ་འགྲོ་འདོད་གལ་སྲིད་ཨེ་འདྲི་བྱེད་ནས་བཟོས་ན་འགྲིག་འདོད་མི་འདོད་ཨ་ནི་ཁྱོད་རང་ཚོ་ཀ་མེན་ནང་བྲིས་རོགས་བྱེད་མ་རེད་ཡོད་རེད་མ་རེད་རོ་ཡོ། ང་ད་གྲོད་ཁོག་ཡོད་ཏོག་ཙམ་ཡོ་གལ་སྲིད་ད་ཡོ། འདི་བི་ཌིའོ་སྣང་བ་འགྲོ་ན་སྐུ་མཁྱེན་ལའིཀ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁྱོད་རང་ཚོ་ཀ་མེན་ནང་བྲིས་རོགས་བྱེད། ནེགསི་བི་ཌིའོ་ག་རེ་བཟོ་ག་ལ་ནི་ཀུ་ཊོ་པིག་ལག་པ་འདར་སི་ཡོད་དེ་གྲོད་ཁོག་ལྟོགས་ར། འདི་ཆོག་མ་ལ། ཨ་མོ་གྲོད་ཁོག་ལྟོགས་ན་གི་འདི་ཡོད་ཕྱིར་ད་ག་རེ། གོ་ཡུ་འགྲོ་འཁོར། གོ་ཡུ་འཁོར་མི་འདུག་ད། ང་འདར་སི་ཡོད་དོ། ཨེ་འདི་ལག་པ་འདར་སི་ཡོད་དེ། ཨེ་འདི་ཡོད་རེད་ད་མི། ཨེ་འདི་ཡོད་རེད་ཨེ་འདི་ཡོད་ངེས་ན། འགྲོ་རྒྱ་ར་ཤེས་རྒྱུ་རེད། ཨེ་འདི་ཡོད་ངེས་ཡིན་ན་མི་ཀ་མེན་བྲིས་རོགས་བྱེད་ལོ། ཁ་ཤས་ཡ། ག་རེ། བྱེད་དང་བྱེད། ད་གཞན་པ་ང་ནང་ཁ་ལག་ཡོད་རེད། ཅིག་སུས་ད་རེད་ད་འདྲ་ཡོད་རེད་ད་སྐྱེ་དམན་འདྲ་ཡོད་རེད་ཚང་མ་ལ་ བའི། ནེགསི་ཁྱོད་རང་ཚོ་བི་ལོག་ལ་མཇལ་གོ། བའི།